རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཨ་མི་རི་ཀ་ལ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐབས་སུ། ཨ་མི་རི་ཀ་དང་རྒྱ་གར་གཉིས་དེ་སྔ་དབྱིན་ཇིའི་དབང་འོག་ལ་གནས་མྱོང་བའི་གཅིག་མཚུངས་ཡིན་པ་དང་། དམངས་གཙོ་ལག་བསྟར་གཅིག་མཚུངས་བྱེད་མཁན་རྒྱལ་ཁབ། དེ་བཞིན་མཐོ་རིམ་ཤེས་ཡོན་སློབ་སྦྱོང་དང་ཉམས་ཞིབ་སོགས་ལ་དོ་སྣང་ཆེན་པོ་སྤྲད་མཁན་རྒྱལ་ཁབ་ཡིན་པའི་རྣམ་པ་དེ་གསལ་སྟོན་བྱེད་དགོས་འཆར་གཞི་ཡོད་པ་རེད། འོན་ཏེ་ཨ་རིའི་ནང་གནས་འཁོད་རྒྱ་གར་བ་ས་ཡ་2.7ཡོད་པ་ཚོ་ལ་ཆ་མཚོན་ན། འཚམས་གཟིགས་འདི་ནི་ཧ་ཅང་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་རེད། ཨ་རིའི་ནང་མི་སྣ་འཇོན་ཐང་ཅན་ལས་ཀ་བྱེད་མཁན་3%ཙམ་རྒྱ་གར་གྱི་མི་སེར་ཆགས་བཞིན་ཡོད་པ་མ་ཟད། ཨ་རིའི་གཙུག་ལག་སློབ་ཁང་ཁག་གི་ནང་ལ་རྒྱ་གར་བ་སློབ་སྦྱོང་བྱེད་མཁན་ཧ་ཅང་མང་པོ་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་སྲིད་འཛིན་བྷའི་ཌེན་གྱི་སྐུ་ཟླ་ལྕམ་ཇིལ་བྷའི་ཌེན་ལྷན་དུ་སྲིད་བློན་མོ་དི་མཆོག་རྒྱལ་ཡོངས་ཚན་རིག་ཐེབས་རྩ་ལ་ཕེབས་པའི་སྐབས་སུ། ཁོང་གིས་གནད་དོན་འདི་རིགས་གསལ་སྟོན་གནང་ཡོད་པ་རེད། Startup India Mission. ཨ་རི་དང་རྒྱ་གར་གྱི་དཔལ་འབྱོར་ཡར་རྒྱས་རྒྱུན་འཁྱོངས་བྱ་རྒྱུར། རྒྱལ་ཁབ་གཉིས་ལ་མི་སྣ་འཇོན་ཐང་ཅན་ཧ་ཅང་མང་པོ་དགོས་ཀྱི་ཡོད་རེད། ཨ་རིའི་ནང་ལ་འཛམ་གླིང་ནང་གི་གཙུག་ལག་སློབ་ཁང་ཡག་ཤོས་དེ་ཚོ་ཡོད་པ་དང་ཆབས་ཅིག་ཧ་ཅང་ཡར་ཐོན་ཅན་གྱི་འཕྲུལ་རིག་ཡང་ཡོད་རེད། རྒྱ་གར་ནི་འཛམ་གླིང་གི་ལོ་གཞོན་འཇོན་ཐང་ཅན་གྱི་བཟོ་གྲྭ་ལྟ་བུ་དེ་ཆགས་ཡོད་རེད། སོང་ཙང་ཨ་རི་དང་རྒྱ་གར་གཉིས་ཀྱི་ཟླ་གྲོགས་ཀྱི་འབྲེལ་ལམ་དེ་འཛམ་གླིང་ཡོངས་ཀྱི་ནང་ལ་རྒྱུན་གནས་ཐུབ་པའི་ཡར་རྒྱས་ཡོང་རྒྱུའི་གཞི་རྟེན་ལྟ་བུ་ཆགས་ཀྱི་ཡོད་རེད། ཡང་གནད་དོན་དཔྱད་ཞིབ་པ་ཚོས་བཤད་དོན་ལ། རྒྱ་གར་གྱི་དོ་སྣང་གཙོ་བོ་དེ་ཚོང་འབྲེལ་འབྲེལ་ལམ་ལ་བྱེད་བཞིན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། At a time when the United States is really keen to diversify its supply chains away from China, དེང་སྐབས་ཨ་མི་རི་ཀའི་དངོས་ཟོག་གི་ཐོན་ཁུངས་དེ་རྒྱ་ནག་ནས་རྒྱལ་ཁབ་གཞན་ལ་རྒྱ་སྐྱེད་བྱེད་ཐབས་བྱེད་བཞིན་པའི་སྐབས་སུ། རྒྱ་གར་དེ་ཨ་མི་རི་ཀའི་དངོས་ཟོག་ཐོན་ཁུངས་ཀྱི་ཆ་ཤས་ཆགས་ཐབས་བྱེད་ཀྱི་ཡོད་པ་རེད། སོང་ཙང་རྒྱ་གར་དང་ཨ་རིའི་དཔལ་འབྱོར་འབྲེལ་ལམ་ཇེ་ཆེར་འགྲོ་བའི་སྐབས་སུ། རྒྱ་གར་གྱི་མི་སྒེར་ཡིན་པའི་ཨ་རིའི་ཚོང་གཉེར་ཁང་ཁག་གི་འགོ་ཁྲིད་ཚོས་རྒྱ་གར་ནང་ལ་གོ་སྐབས་འཚོལ་ཐབས་བྱེད་ཀྱི་ཡོད་པ་རེད། ཨ་རིའི་གྲོས་ཚོགས་འཐུས་མི་རོ་ཁ་ན་གིས་ཨ་རིའི་རླུང་འཕྲིན་ཁང་ལ་བཤད་དོན་ལ། འཚམས་གཟིགས་འདིའི་སྐབས་སུ་དཀའ་ཚེགས་ཆེ་བའི་གནད་དོན་ཁག་གི་ཐད་ལ་ཡང་གོ་བསྡུར་ཡོང་སྲིད་པ་རེད། Of course. འཚམས་གཟིགས་འདིའི་སྐབས་སུ་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་རང་དབང་། དེ་བཞིན་དམངས་གཙོའི་རིན་ཐང་ལ་ཆོད་སེམས་ཇི་ཙམ་ཡོད་པའི་ཐད་ལ་གླེང་མོལ་ཡོང་གི་རེད། འོན་ཏེ་འཚམས་གཟིགས་འདིའི་དམིགས་དོན་གཙོ་བོ་དེ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དེ་གཏིང་ཟབ་ཏུ་གཏང་རྒྱུ་དེ་རེད། རྒྱ་གར་གནད་དོན་ལ་ཉམས་ཞིབ་གནང་མཁན་རི་ཅར་རོ་སོ་གིས་བཤད་དོན་ལ། ད་ཕན་གྱི་གནས་སྟངས་ལ་གཞིགས་ན། མི་སྣ་འགྲོ་འོང་དེ་ཕྱོགས་གཅིག་ལ་རག་ལུས་ཡོད་རེད། གནས་སྟངས་འདི་ལ་འགྱུར་བ་འགྲོ་སྲིད་པ་རེད་ཅེས་ཁོང་གིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ཡོད་པ་རེད། You know, you have a lot of ཨ་རིའི་ནང་ལ་རྒྱ་གར་བ་ཧ་ཅང་མང་པོ་སློབ་སྦྱོང་དང་ལས་ཀ་བྱེད་བཞིན་ཡོད་རེད། འོན་ཏེ་རྒྱ་གར་ནང་ལ་སློབ་སྦྱོང་དང་ལས་ཀ་བྱེད་གར་སྐྱོད་མཁན་ཨ་རི་བ་དེ་ཙམ་ཡོད་མ་རེད། སོང་ཙང་འཚམས་གཟིགས་འདིའི་སྐབས་སུ་གནས་སྟངས་འདི་ལ་འགྱུར་བ་བཏང་སྟེ། ཨ་རིའི་མི་མང་གང་མང་རྒྱ་གར་ལ་བསྐྱོད་རྒྱུའི་ཐད་ལ་དམིགས་པའི་གསལ་བསྒྲགས་དེ་འདྲ་ཡོང་སྲིད་པ་རེད། འོན་ཏེ་དེ་ལྟར་དངོས་སུ་ལག་བསྟར་ཐུབ་རྒྱུ་ཁག་པོ་ཆགས་ཡོད་པ་དང་། ཨ་རིའི་ཕྱི་སྲིད་ལྷན་ཁང་གིས་རྒྱ་གར་ནི་འགྲིམ་འགྲུལ་ཐད་ལ་གཟབ་ནན་བྱ་དགོས་པའི་རྒྱལ་ཁབ་ཁོངས་སུ་བཅུག་ཡོད་པ་རེད། རྒྱ་གར་དེ་བཞིན་ལོ་རྒྱུས་དང་རིག་གཞུང་སོགས་ཀྱི་ཐད་ལ་ཧ་ཅང་ཕྱུག་པའི་རྒྱལ་ཁབ་ཞིག་ཡིན་པ་རྒྱ་གར་བ་ཚོས་སྤོབས་པ་བྱེད་ཀྱི་ཡོད་པ་དང་། རྒྱལ་ཚོགས་ཀྱི་གྲངས་ཐོ་ལྟར་ན། རྒྱ་གར་དེ་བཞིན་འཛམ་གླིང་ནང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཆགས་ཡོད་པ་རེད། ཨ་རི་ནི་འཛམ་གླིང་ནང་གི་མི་འབོར་མང་ཤོས་ཨང་རིམ་གསུམ་པའི་རྒྱལ་ཁབ་དེ་ཆགས་ཡོད་རེད།